མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྒྱལ་སྲས་ཐོགས་མེད་བཟང་པོ་དཔལ་གྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་130་པ། རྒྱལ་བའི་སྲས་པོ་ཐོགས་མེད་བཟང་པོ་དཔལ་ནི། དཔལ་ལྡན་ས་སྐྱ་ནས་ལྷོ་ནུབ་ཏུ་དཔག་ཚད་ཕྱེད་དང་གསུམ་ཙམ་བགྲོད་པ་ན། ཕུལ་བྱུང་བྲག་སྐྱ་ཞེས་བྱ་བ། མཐའ་ཐམས་ཅད་བྲག་རི་དཀར་པོས་བསྐོར་ཞིང་། ཕུ་ན་འབྲོག་དང་མདའ་ན་ཞིང་བ་མང་དག་གནས་པ། ས་གཞི་ཐམས་ཅད་ནས་སྲང་སྔོན་པོས་བརྒྱན་པ། གཙང་ཞིང་ཡིད་དུ་འོང་བའི་ཡུལ་དུ། ཡབ་དཀོན་མཆོག་དཔལ་དང་ཡུམ་འབུམ་སྒྲོན་གཉིས་ཀྱི་སྲས་སུ། ཤིང་མོ་ལུག་གི་ལོ། ངོ་མཚར་བའི་ལྟས་མང་པོ་དང་བཅས་སྐུ་འཁྲུངས་སོ། རྒྱལ་སྲས་འདི་ཡུམ་གྱི་ལྷུམས་སུ་འཇུག་པའི་དུས་ན། ཡུམ་ལ་མགོན་པོ་སྤྱན་རས་གཟིགས་ལུས་ལ་ཐིམ་པའི་རྨི་ལམ་བྱུང་ཞིང་། བལྟམས་པའི་དུས་ན་ཡང་མགོན་པོ་སྤྱན་རས་གཟིགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཕྱིར་སྤྲས་པའི་སྣང་བ་དང་། སྔོན་མེད་པའི་དྲི་ཞིམ་པོ་མནམ་པ་དང་། རོལ་མོའི་སྒྲ་སྙན་པ་ཕྱོགས་ཀུན་ཏུ་གྲགས་པ་དང་། ས་གཡོ་བ་དང་། མེ་ཏོག་གི་ཆར་བབ་པ་དང་། ཡུལ་དེར་སྔོན་མེད་པའི་རྩྭ་དང་ཤིང་དང་། མེ་ཏོག་སྣ་ཚོགས་སྐྱེ་བ་སོགས་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་བྱུང་ཞིང་། རྒྱལ་སྲས་འདི་ལ་དཀོན་མཆོག་བཟང་པོ་ཞེས་མཚན་གསོལ་ཏོ། དེའི་ཚེ་རྒྱལ་སྲས་གཞོན་ནུ་དེའི་སྐུ་ནི་མཚན་དཔེའི་རྗེས་མཐུན་པ་དང་ལྡན་པས་འཇིག་རྟེན་ཀུན་གྱི་མིག་གི་བདུད་རྩི་ལྟ་བུ་ཞིག་བྱུང་ཞིང་། རྒྱལ་སྲས་སེམས་དཔའ་ཆེན་པོ་འདི་ནི་འཁྲུངས་མ་ཐག་ནས་ཞི་བ་དང་དུལ་བ་དང་དུལ་བ་དང་། ཡིད་གཞུངས་པ་དང་སྙིང་རྗེ་ཆེན་པོའི་ངང་ཚུལ་དང་ལྡན་ཞིང་། ཞི་བའི་སྤྱོད་པ་ལས་འདས་པ་ཞིག་སྟེ། དེ་ཡང་སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས། ཚོགས་གཉིས་ཆུ་བོའི་རྒྱུན་བཞིན་དུ་གོམས་པའི་སྟོབས་ཀྱིས་བྱིས་པ་ཆུང་ངུར་སྨྲ་ཤེས་པ་ཙམ་གྱི་དུས་ན། ཉིན་གཅིག་ཡུམ་གྱི་པང་ན་བཞུགས་དུས། རླུང་བུ་འཁོར་འཁོར་བྱེད་པ་གཅིག་གིས་ཤིང་ལོ་ཞིག་ནམ་མཁའ་ལ་ཁྱེར་སོང་བ་གཟིགས་ནས། དྲག་ཏུ་ཕྱིན་པ་ལ་ཡུམ་གྱིས་ཅི་བྱུང་དྲིས་པས། ནམ་མཁར་རླུང་གིས་ཁྱེར་བ་དེ་ལ་ཕྱག་མཛུབ་བཙུགས་ནས། སེམས་ཅན་ཞིག་ནམ་མཁའ་ལ་ཁྱེར་སོང་གསུང་བ་དང་། སེམས་ཅན་མ་ཡིན་ཤིང་ལོ་ཡིན་ཞེས་པས་ཕྱིན་པའི་འཕྲོ་ཆད་པ་ཞིག་བྱུང་། ཡང་སྟོན་ཀ་ཞིག་ལ་འཁྱགས་ཏེ་བ་མོ་བྱུང་དུས་སྔ་རོ་ཞིག་སྒོར་བཞིན་ནས་གོས་མེད་པར་སྒྲོལ་མོ་བྱུང་བས། ཡབ་ཀྱིས་གོས་གར་སོང་ཞེས་པས། སྙིང་རྗེ་བའི་སེམས་ཅན་འཁྱགས་པ་དེ་འདྲ་ལ་གཡོགས་ནས་ཡོད་ཟེར། ཁྲིད་ནས་ལྟར་ཕྱིན་པས། སྡོམ་པས་གང་བའི་ཤོ་ཕུང་བ་མོ་སྐྱ་ཁད་པ་ཅིག་ལ་གོས་གཡོགས། ཐ་མ་རྡོ་མནན་བྱས་ནས་འདུག་ཟེར། གཞོན་ནུའི་དུས་ནས་བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ལྟ་བུ་དང་། ཡང་ང་སྒོམ་བྱེད་ཡིན་ཟེར་ནས། སྐུ་རྣམ་སྣང་གི་ཆོས་བདུན་ལྡན་བཅས་ཏེ། ཆོས་བདུན་སེམས་པ་སོགས་དམ་པའི་སྤྱོད་པས་དུས་འདའ་བ་གཅིག་བྱུང་ཞེས་གྲག་གོ། ཕྱིན་པའི་དུས་ན། དཔེ་ཆ་ཤོག་ཆར་ཕྱག་ཏུ་བསྟན་པ་དང་། ཤིན་ཏུ་མཉེས་ཤིང་ཞིབ་འཕྲོ་ཆད་པ་དང་། བྱིས་པ་གཞན་མའི་གདོང་བཙལ་ན་ཞུམ་པ་ཅིག་ཡོད་པར་འདུག། ཚུལ་དེ་ལ་ནི་དེ་ཕྱིས་འཇམ་པའི་དབྱངས་དོན་ཡོད་རྒྱལ་མཚན་པས་ས་སྐྱར་གདན་དྲངས་ཏེ་ཁྲོས་པའི་གསུང་ལུང་བྱུང་བའི་དུས་སུ། གོང་གི་དེ་ལྟ་བུ་རྣམས་ཐོས་ཏེ་བདེན་ལགས་སམ་ཞུས་པས། དེ་ལྟར་གྲགས་ལགས་ཏེ། བདག་རང་གིས་ནི་མི་དྲན་ལགས། དྲན་ཙམ་ན་ཁྱེད་ལ་གཞན་གྱི་མཐུ་གཡོག་ལ་སོགས་མི་དགེ་བ་བྱས་ཙ་ན་མི་བཟོད་པ་སྐྱེས་ཤིང་། དང་པོ་བྱིས་པའི་དུས་རང་ནས་ཁོང་ཁྲོ་ཆུང་ཞིང་བྱམས་སྙིང་རྗེ་ཆེ་བ་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ཁ་ཚིག་ཙམ་མིན་པར་སྐྱེ་བ་ཅིག་ཡོད། དེའི་སྟོབས་ཀྱིས་སུ་ལ་ཡང་ཚིག་ངན་སྨྲ་མི་ནུས། ང་ཆུང་ཆུང་གི་དུས། ས་སྐྱ་གར་ཕུབ་ཀྱི་སྒོ་རྩར་མི་གཅིག་གིས་དོན་མེད་པར་མགོ་ལ་བརྒྱབ་པས་སྐྲངས་འབུར་ཆེན་པོ་བྱུང་ཡང་ཁོང་ཁྲོ་མ་སྐྱེས་གསུང་བ་དང་། བྱིས་པ་གཞན་དང་རྩེ་བ་ན། གཞན་ཕམ་ནས་ངུས་ན་བདག་གིས་མི་བཟོད་ཅིང་། རང་ཕམ་ཡང་མྱ་ངན་ཙམ་མེད་པ་གཅིག་ཡོད་གསུང་བ་དང་། རྩྭ་ཤིང་ཐུ་རུ་བྱོན་དུས་གྲོགས་ཀྱིས་རྙེད་ནས་རང་གིས་མ་རྙེད་ཀྱང་མི་སྡུག། རང་གིས་རྙེད་ཀྱང་གྲོགས་ཀྱིས་མ་རྙེད་ན་ཁོང་ཚོ་ལ་ཕ་མ་སོགས་ཀྱིས་འཐབ་ཏུ་ཡོང་བསམ་ནས་རེ་འགའ་རང་གིས་རྙེད་པ་ནས་བྱིན། རེ་འགའ་ཐུ་རོགས་བྱས་གསུང་བ་དང་། བྱིས་པའི་དུས་རྩེད་མོ་ཕལ་ཆེར་མཆོད་རྟེན་བཞེངས་པ་དང་ཆོས་འཆད་པ་དང་སྒོམ་བྱེད་པ་སོགས་དགེ་བའི་ཕྱོགས་ཀྱི་དུས་འདའ་བ་གཅིག་ཡོད་གསུངས། རྒྱལ་སྲས་འདིའི་ཡབ་ཡུམ་གཉིས་སྔ་མོ་ནས་འདས་ཏེ། ཡུམ་གྱི་མ་ཨ་ཕྱི་རྒན་མོ་ཞིག་གིས་དགུང་ལོ་5་ནས་བཟུང་བསྐྱངས་ཏེ། རྒྱལ་སྲས་འདི་ཨ་ཕྱི་རྒན་མོའི་ས་ནས་བཞུགས་དུས། ཕྱུགས་ལུག་འཚོ་བ་ལ་བྱོན་ཞིང་། ཨ་ཕྱི་ལ་ཁྲལ་འབབ་པ་ལ་ར་ལུག་བསད་ཀྱིན་ཧོར་འདྲ་བ་ཤ་སྤྲོད་དགོས་པ་བྱུང་བས། ར་ལུག་གསོད་སར་ཁྲིད་པའི་དུས་སུ་ཞུམ་ཞིང་ཆད་ནས་སྙིང་རྗེ་ཡིན་གསུངས་ཏེ། ཡུན་རིང་བོར་ཁྲིད་དུ་མི་སྟེར་བར། བརྒྱུད་བརྒྱུད་དུ་ཞུམ་ཅིང་དབང་མེད་དུ་ཁྲིད་ཀྱིན་བསད་པ་ལན་མང་རབས་བྱས་པས། ཨ་ཕྱིས་བྱམས་པོ་བྱས་ཀྱང་དེ་ལྟ་བུ་ལ་ཡིད་འབྱུང་ཞིང་སྐྱོ་བ་སྐྱེས་ཏེ། དགུང་ལོ་9་བཞེས་པའི་དུས་སུ་ཕྱུགས་ལུག་འཚོ་ས་ནས་བྲོས་ཏེ། ཡབ་ཀྱི་ཕ་སྤུན་མོའི་བུ་སྟོན་པ་རིན་ཆེན་བཀྲ་ཤིས་ཀྱི་སར་བསམ་གླིང་དུ་བྱོན་ཏེ། ཡི་གེ་འབྲི་འདོན་ལ་སོགས་པ་བསླབས་པས། རིག་པའི་གནས་རྣམས་མཐོང་བ་ཙམ་གྱིས་ཤེས་པ་བྱུང་སྟེ། ཀུན་གྱིས་འདི་ནི་ཕལ་བ་ཞིག་མ་ཡིན་ངེས་ཞེས་གླེང་བ་བྱུང་ཞེས་གྲགས་སོ། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་སྟེ། ཐོས་བསམ་སྒོམ་གསུམ་རྣམ་པར་དག་པ། སྔོན་བྱོན་དམ་པ་རྣམས་ཀྱི་རྣམ་ཐར་དང་མཐུན་པ་ཞིག་མཛད་བཞེས་ནས། དོན་དེ་ལྟར་དུ་བསམ་གླིང་བའི་བླ་མ་སོགས་ལ་གསོལ་བ་ན། ཐུགས་བཞེད་འགྲུབ་སྟེ། དགུང་ལོ་14་བ་སྤྲེའུའི་ལོ་ཟླ་བ་6་པའི་ཚེས་8་ཀྱི་སྔ་དྲོའི་ཆ་ལ། བསམ་གླིང་བའི་གདུང་རྒྱུད་བླ་མ་དཔལ་འབར་བས་མཁན་པོ་མཛད། དེའི་གཅུང་པོ་མཁན་པོ་རིན་ཆེན་དཔལ་བཟང་བས་སློབ་དཔོན་མཛད། གྲུབ་ཚུལ་པ་སློབ་དཔོན་རིན་ཆེན་རྡོ་རྗེས་མཛད་དེ། བསྟན་པ་རིན་པོ་ཆེའི་སྒོར་ཞུགས་ནས། རབ་ཏུ་བྱུང་དགེ་ཚུལ་དུ་བསྒྲུབས་ཏེ། བཟང་པོ་དཔལ་ཞེས་མཚན་གསོལ་ཏོ། དེའི་ཉིན་པར་སྔར་མེད་པའི་དྲི་ཞིམ་པའི་ཆར་པ་དང་། རོལ་མོའི་སྒྲ་སྙན་པ་གྲགས་པ་དང་། མེ་ཏོག་གི་ཆར་བབས་པ་ལ་སོགས་པ་ཀུན་གྱི་མཐུན་སྣང་དུ་གྲུབ་པ་བྱུང་ངོ་། དེ་ནས་རྒྱལ་སྲས་འདིས་མཁན་སློབ་ཀྱི་སྤྱན་སྔར་ཇི་ལྟར་ཁས་བླངས་པའི་བཅས་པ་རྣམས་སྲོག་ལས་ཀྱང་གཅེས་པར་སྲུང་བར་མཛོད་ཅིང་། སྔོན་བྱོན་དམ་པའི་རྣམ་ཐར་བཟང་པོའི་རྗེས་སུ་ཞུགས་ཏེ། ཚེ་འདིའི་བྱ་བ་མཐའ་དག་དོར་ནས། རྒྱལ་བའི་བཀའ་དང་དགོངས་འགྲེལ་རྣམས་ཀྱི་ཚིག་འཛིན་པ་དང་དོན་སེམས་པ་ལ་བརྩོན་འགྲུས་ལྷོད་པ་མེད་པར་མཛད། རང་ཡུལ་གྱི་ནོར་ལོངས་སྤྱོད་སོགས་འཁོར་བའི་ཕུན་ཚོགས་གང་ལ་ཡང་མ་ཆགས་པར། རང་གི་ཁུ་བོ་རིན་ཆེན་བཀྲ་ཤིས་ཀྱིས་ཡི་གེ་འབྲི་འདོན་གྱིན་པ་བྱེད་པ། ཞལ་གསེར་ལ་སོགས་པའི་གྲོགས་བྱས་པས་དྲིན་ཆེ་བར་དགོངས་ནས། ཞིང་ཁང་རྣམས་ཀྱང་ཨ་ཁུ་ལ་གནང་སྟེ་འདི་སྐད་དུ། ད་ཁྱེད་རང་དགེ་སྦྱོར་གྱིས། འཇིག་རྟེན་གྱི་བྱ་བ་ལ་སྙིང་པོ་མེད། ངའི་ཞིང་དང་ཉིད་རང་ལ་གང་ཡོད་རྣམས་ཀྱིས་མི་ཕོངས་ཙམ་ཡོང་མཆི། གལ་ཏེ་མ་ལྡང་ན་བསོད་སྙོམས་བྱས་ནས་སྐྱོང་བ་ཡིན། སེམས་ལས་མི་འཚལ་ཞེས་ཞལ་ཏ་མཛད། སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་པ་ལ་བཤེས་གཉེན་གྱི་ལུང་གི་ཆོས་འཛིན། སྒོམ་སྒྲུབ་ཀྱི་རྟོགས་པའི་ཆོས་འཛིན་པར་དགོངས་ནས། རྒྱལ་བའི་གསུང་རབ་ཀྱི་དགོངས་པ་ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བའི་རིགས་པའི་དཀའ་གནད་རྣམས་ལ་སྦྱོང་བར་བཞེད་དེ། དགུང་ལོ་15་བའི་དུས་བོ་དོང་ཨེ་བསམ་གླིང་བའི་དགོན་ལག་ཡིན་པའི་སྟོབས་ཀྱིས་ཨེ་ཆོས་གྲྭ་ཆེན་པོར་བྱོན་ཏེ། བླ་མ་ཀུན་རྒྱལ་བའི་དྲུང་དུ་དང་པོར་མངོན་པ་ཀུན་ལས་བཏུས་ལ་ནན་ཏན་མཛད། དེ་ཡང་དང་པོ་ནས་དུལ་བ་དང་ཞི་བ་དང་བཟོད་པ་དང་བྱམས་པའི་ངང་ཚུལ་དང་ལྡན་པས། གྲོགས་ཀྱི་སློབ་གཉེར་ལ་འགྲན་ཟླ་དང་ཕྲག་དོག་གི་མིག་རྐྱེན་དུ་མི་འགྱུར་བར་བྱ་བའི་ཕྱིར། གཞན་ལས་བློ་གྲོས་ཀྱི་ནུས་པ་ཆུང་ཞིང་དམན་པའི་ཚུལ་བཟུང་ཡང་། སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས་གོམས་པའི་ཕྱིར། གཞན་གྱིས་ལོ་མང་བོའི་བར་དུ་འབད་པ་བས་ཀྱང་མཁས་པར་གྱུར་ཏོ། དེ་དུས་འཇམ་དབྱངས་རོང་བ་ཉི་མ་རྒྱལ་མཚན་གྱིས་མང་རྗེའི་ཚོགས་གྲལ་དུ་ཉིད་བཙུན་ཆུང་བཟང་པོ་དཔལ་དང་བཅས་པའི་བློ་གསར་རྣམས་ལ་ང་དྲི་བ་བྱ་རྒྱུ་ཡོད་དོ། མངོན་པ་ནས་ཟང་ཟིང་མེད་པའི་ཚོར་བ་སྡུག་བསྔལ་བྱ་བ་ཅིག་བཤད་འདུག་སྟེ། ཟང་ཟིང་མེད་པའི་ཚོར་བ་ཡིན་ན་སྡུག་བསྔལ་ཡིན་པའི་དམ་བཅའ་བོད་ཟེར་ནས། འདི་ལ་ལན་ཐོབ་ཟེར་བ་ལ་གཞན་གྱིས་ནི་ལན་གང་ཡང་མི་བྱུང་། དེ་ལྟ་བུ་འབྱུང་བར་གཞུང་རང་ནས་ཉན་ཐོས་དགྲ་བཅོམ་པ་འགའ་ཞིག་ལ་ཟང་ཟིང་ཉོན་མོངས་མེད་ཅིང་། ལས་ཀྱི་ནུས་པ་མཐོང་བ་ཡིན། ཞེས་སྡུག་བསྔལ་འབྱུང་བར་བཤད་ཡོད་དགོངས་ནས། དེའི་ལུགས་ཀྱི་འགལ་སྤོང་གསུངས་པས་མཁས་པ་ཐམས་ཅད་ངོ་མཚར་བར་གྱུར་ཏེ། བླ་མ་རྣམ་བཀྲ་བ་བྱ་བ་ན་རེ། ཉིད་ཐོགས་མེད་དངོས་སུ་འདུག། ཐོགས་མེད་གཉིས་པ་ཡིན་གསུངས་ལ། མཆོད་ཡུལ་མཛོད་ཟེར་བས། མཆོད་ཡུལ་མཛད་ནས་ཐོགས་མེད་གཉིས་པ་ཡིན་གསུངས་པས། དུས་དེ་ནས་བོ་དོང་ཐོགས་མེད་ཀྱི་མཚན་ཡོངས་སུ་གྲགས་སོ། གཞན་ཡང་བྱམས་པའི་ཆོས་ལྔ། ས་སྡེ་ལྔ། སྡོམ་རྣམ་པ་གཉིས། པྲ་ཀཱ་ར་ཎ་སྡེ་བརྒྱད་རྣམས་ཀྱི་ཚིག་དོན་ལ་མཁས་པ་འཕགས་པ་ཐོགས་མེད་ལྟ་བུར་གྱུར། བྱང་ཆུབ་སེམས་དཔའི་སྤྱོད་འཇུག་བསླབ་བཏུས་མདོ་སྡེ་རྣམས་དང་། དབུ་མ་རིགས་པའི་ཚོགས་ལ་སོགས་པ། དབུ་མའི་བསྟན་བཅོས་རྣམས་ལ་ལེགས་པར་སྦྱོང་ནས་མཁས་པའི་ཕུལ་དུ་ཕྱིན་པར་གྱུར་པ་ན། ཚད་མའི་གཞུང་རྣམས་ལ་སྦྱོང་བར་བཞེད་དེ། དཔལ་ལྡན་ས་སྐྱར་བྱོན་ནས། མཁས་པ་ཆེན་པོ་བླ་མ་གཞོན་རྒྱལ་བའི་དྲུང་དུ། སྡེ་བདུན་མདོ་དང་བཅས་པ་ལ་མཁས་པར་སྦྱོང་ཞིང་། གཙོ་བོར་ཚད་མ་རྣམ་ངེས་ལ་ཐུགས་སྦྱོང་མཛད་དེ། ཆོས་མཆོག་རྒྱན། ལྷ་དབང་བློ། ཤཱཀྱ་བློ། ཛ་ན་ཤྲཱི་ལ་སོགས་པའི་འགྲེལ་བ་ཆེན་པོ་རྣམས་ཀྱི་ཚིག་དོན་ལ་མཁས་པ་དཔལ་ལྡན་ཆོས་ཀྱི་གྲགས་པ་ལྟ་བུར་གྱུར་ཏེ། དེ་དུས་སེམས་དཔའ་ཆེན་པོའི་ཞལ་ནས། ལེ་ལོའི་དབང་གིས་ཤེར་ཕྱིན་མ་འབད་ཀྱང་། འོན་ཀྱང་ཁོ་བོའི་བློ་དང་འཕྲད་པ་ན། ཤེས་བྱའི་ཚིག་དོན་ལྷན་ཅིག་དམིགས་ངེས་ཡིན་ཞེས་ཉམས་ཚུལ་གྱི་ཚུལ་དུ་ཞལ་འཕོ་ཡང་མཛད་དོ། དེ་ལྟར་གཞུང་ལུགས་རྣམས་ལ་སྦྱོང་བས་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་དང་མཆོག་གཉིས་ཀྱི་གཞུང་ལུགས་རྣམས་ལ་མཁས་པའི་ཕུལ་དུ་ཕྱིན་པར་གྱུར་པ་ན། དགུང་ལོ་23་བཞེས་པའི་དུས་སུ་གཙང་ཕྱོགས་ཀྱི་ཆོས་གྲྭ་ཀུན་ཏུ་གྲྭ་སྐོར་མཛད་ནས་ལྟ་བ་ལོག་པར་འཛིན་པའི་རྒོལ་བ་ངན་པ་རྣམས་ལུང་རིགས་ཀྱིས་སུན་ཕྱུང་སྟེ་སྤོབས་པ་མེད་པར་བྱས། ལྟ་བ་ཕྱིན་ཅི་མ་ལོག་པར་འཛིན་པ་རྣམས་མཐུན་ཕྱོགས་སུ་བསྡུས་པས། ཀུན་ཁ་མཐུན་པར་གྲྭ་སྐོར་བྱུང་བ་ལ། བོ་དོང་གི་མཁས་པ་ཆེན་པོ་བཟང་པོ་དཔལ་འདི་ལས་སྟོན་པ་བཟང་བ་དང་། ཤེས་རབ་ཆེ་བ་མ་བྱུང་ཞེས་གླེང་བ་བྱུང་ངོ་། དེ་ནས་དགུང་ལོ་30་པ་ཤིང་ཕོ་བྱི་བའི་ལོ་ཟླ་བ་10་པའི་ཚེས་6་གི་སྔ་དྲོའི་ཆ་ལ། མཁན་པོ་བྱང་སེམས་རིན་ཆེན་མགོན་དང་། ལས་ཀྱི་སློབ་དཔོན་བླ་མ་ནམ་མཁའ་སངས་རྒྱས། གསང་སྟེ་སྟོན་པ་བླ་མ་ཀུན་དགའ་རྒྱལ་མཚན། གྲུབ་རྩོད་པ་སློབ་དཔོན་ཤཱཀྱ་བྱང་ཆུབ། དད་པའི་དགེ་འདུན་དགེ་སློང་རྒྱལ་མཚན་འབུམ་གྱིས་ཐོག་དྲངས་པ་རྣམས་ཀྱི་དབུས་སུ། དབུས་ཆོས་གྲྭ་ཆེན་པོར་བསྙེན་པར་རྫོགས་པར་མཛད་ནས། འདུལ་བ་ལུང་སྡེ་བཞི་ནས་གསུངས་པའི་དགག་སྒྲུབ་གནང་གསུམ་གྱི་བཅས་པ་ཕྲ་རགས་མཐའ་དག་ཚུལ་བཞིན་དུ་སྲུང་སྟེ། འཕགས་མཆོག་ཉེ་བར་འཁོར་སླར་ཡང་གངས་རིའི་ཁྲོད་དུ་བྱོན་པ་ལྟར། ངུར་སྨྲིག་འཛིན་པ་ཐམས་ཅད་ཀྱི་ནང་ན་གཙུག་གི་ནོར་བུ་ལྟ་བུར་གྱུར་ཏོ། དེ་ནས་དགུང་ལོ་32་པ་མེ་ཕོ་སྟག་ལ། འཇམ་དཔལ་དབྱངས། དོན་ཡོད་རྒྱལ་མཚན་པ་སྐུ་མཆེད་ཡུམ་དང་བཅས་པ་དང་། བླ་མ་ཀུན་དགའ་རྒྱལ་མཚན། ཀུན་སྤངས་ནམ་མཁའ་གྲགས། བྱང་སེམས་རིན་ཆེན་མགོན་རྣམས་ཀྱིས་ཏཱ་རེའི་གདན་ས་མཛད་པར་ཞུ་བ་གསོལ་བ་ལ་ཞལ་བཞེས་མ་མཛད་པས། བླ་མ་ནོར་བ་ཆོས་འཕགས་རྒྱལ་མཚན་དང་། རིན་ཆེན་ཤེས་རབ་འབུམ་པས་ཀྱང་གདན་ས་མཛོད་གསུང་བའི་ཞལ་ཏ་ནན་མོ་མཛད་པས། བླ་མའི་བཀའ་བཅག་པར་གྱུར་དོགས་ནས་ཞལ་གྱིས་བཞེས་ཏེ། བྱང་སེམས་རིན་ཆེན་མགོན་གྱིས་དབུ་མཛད་པའི་བླ་མ་དགེ་བའི་བཤེས་གཉེན་རྣམས་དང་། ཞབས་ཚང་བ་ལ་གཏོགས་པའི་དགེ་བཤེས་གྲྭ་བ་བུ་སློབ་རྣམས་ཀྱིས་ཞུ་འབུལ་བྱས་ནས་ཆོས་གྲྭ་ཆེན་པོ་དབུས་ཟུར་ཆེན་མཛད། དེའི་ཚེ་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པུ་ལ་བརྩེ་བ་ལྟར། བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་ནམ་ཡང་འབྲལ་བ་མེད་པའི་ངང་ནས་ཕྱིར་བསྟན་པ་གཟིར་བའི་ཕྱིར། བཤད་ཉན་ལ་གཡེང་བ་མི་མངའ་བར་མཛད་དེ། དུས་མཆོད་ལ་ཕར་ཚད་གཉིས། མངོན་པ་ཀུན་ལས་བཏུས། མདོ་སྡེ་རྒྱན། རྒྱུད་བླ་མ། སྤྱོད་འཇུག་སྟེ་པོ་ཏི་དྲུག་དྲུག་གསུངས། ཞོར་ཆོས་ལ་བཀའ་མདོ་རྒྱུད་འགྲེལ་བ་འགྲེལ་བཤད་མན་ངག་གི་སྐོར་མཐའ་ཡས་པ་རྣམས་འཇམ་པའི་དབྱངས་ཆེན་པོ་དོན་ཡོད་རྒྱལ་མཚན་པ་སྐུ་མཆེད་ཀྱིས་ཐོག་དྲངས་པའི་དགེ་བའི་བཤེས་གཉེན་རྒྱ་མཚོ་ལྟ་བུ་ལ་གསུངས་ཤིང་། བཤད་ཉན་ལ་གནོད་དགོངས་ནས་ཕྱིན་ཆོག་ལ་སོགས་པ་རྣམས་ལ་ཡང་མ་བྱོན་པར་བཤད་ཉན་ལ་བརྩོན་པའི་སྟོབས་དང་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་དང་གཞུང་ལུགས་འཆད་པ་ན་ཚིག་དོན་གསལ་ཞིང་འབྲེལ་ཆགས་པ། ལྷག་ཆད་མེད་ཅིང་རྣ་བར་སྙན་པའི་ཚིག་གིས་བརྡ་འཕྲོད་པའི་ངེས་ཤེས་སྐྱེ་བ་ལ། གཞན་ལས་ཕུལ་དུ་ཕྱིན་པའི་ལེགས་པར་བཤད་པའི་གསུང་གི་འོད་ཟེར་གྱིས་ཉན་པ་པོའི་མི་ཤེས་པའི་དྲི་མ་བསལ་ཏེ། བློ་གྲོས་ཀྱི་པད་མོའི་ཟེའུ་འབྲུ་གསལ་བར་མཛད་པ་ལ་བརྟེན་ནས། ཉིད་ཀྱི་སློབ་མ་དཀའ་ཆེན་གྱི་ལ་མཁས་པ་མཐའ་ཡས་པ་བྱུང་སྟེ། སྙན་པའི་གྲགས་པས་སའི་སྟེང་ཁྱབ་པར་གྱུར་ཏོ། དེ་ལྟར་བསྟན་པ་དང་སེམས་ཅན་གྱི་དོན་ལ་སྐད་ཅིག་ཀྱང་གཡེང་བ་མེད་པའི་ངང་ནས་ཏཱ་རེའི་གདན་ས་ལོ་བདུན་མཛད་ཅིང་། དེའི་ཚེ་དགུང་ལོ་38་པ་ལ་འཇམ་པའི་དབྱངས་དོན་ཡོད་པས་བསྐུལ་ནས་མདོ་སྡེའི་རྒྱན་དྲུག་ཀ་མཛད། ཁོང་གིས་བསྐུལ་ནས་སྦྱར་བྱས་ན། སྟོང་ཟབ་ཏུ་སོང་དོགས་ནས་མ་བྱས་གསུངས། འདི་ལ་སྐབས་ལས་ཀྱང་ཆེ་རབས་བྱས་ནས་བརྩམས་ཏེ་ལེགས་རབ་ཅིག་བྱུང་འདུག་གསུངས། དེའི་རྗེས་ལ་རྒྱུད་བླའི་དྲུག་ཀ་མཛད། དེའི་རྗེས་ལ་སློབ་དཔོན་གྲུབ་རྗེས་པའི་དོན་དུ་སྤྱོད་འཇུག་གི་དྲུག་ཀ་མཛད། དེའི་ཚེ་མཁས་པ་མང་བོ་དཔུང་ལོའི་དྲུང་དུ་འཛོམས་ནས་སྤྱོད་འཇུག་ལ་སུ་མཁས་ཀྱི་གླེང་མོལ་བྱུང་བས་ལ་ལ་ན་རེ། ཀྱེ་སྟོན་པ་མཁས་ཟེར་བ་ལ། དཔུང་ལོའི་ཞལ་ནས་སྤྱོད་འཇུག་ལ་བོད་གངས་ཅན་གྱི་ཁྲོད་ན་རྒོད་ཚང་བ་དང་། གུ་རུ་ཐོགས་མེད་གཉིས་ལས་མཁས་པ་མེད། སྤྱོད་འཇུག་གི་དོན་ཐམས་ཅད་ཁོང་གཉིས་ཀྱི་རྒྱུད་ལ་གདམས་པ་ཡིན་གསུང་ངོ་། དེ་ལྟར་བོ་དོང་གི་བཤད་ཉན་མཛད་དུས་སློབ་དཔོན་དང་མཆེད་གྲོགས་འགའ་རེས་ཕྱག་རྫས་སྲབ་ལ་གྲྭ་བ་མང་སྐྱོང་དགོས་པ་ལག་ལེན་གྱི་སྐོར་རྣམས་སྐྱོང་བར་ཞུ་ཞེས་ཡང་ཡང་ཞུས་པས། རྒྱལ་སྲས་བདག་ཉིད་ཆེན་པོ་འདིའི་ཐུགས་ལ་ཁ་གསག་གཞོགས་སློང་གི་ ནོར་བསྒྲུབས་ཏེ་སློབ་མ་སྐྱོང་བ་ནི། རྒྱལ་བའི་བཀའ་དང་མི་མཐུན་ཞིང་། སྔོན་བྱོན་དམ་པའི་མཛད་ཚུལ་མིན་ལ། སྔོན་བྱོན་དམ་པ་རྣམས་ཀྱི་མཛད་ཚུལ་ནི། ཚེ་འདིའི་བསམ་སྦྱོར་དོར་ཏེ། རྒྱལ་བའི་བཀའ་དང་མཐུན་པར་སྡོམ་པ་གསུམ་གྱི་བཅས་མཚམས་དག་པར་སྲུང་བ་གཞིར་བཞག་ནས། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་བྱེད་པ་འདི་ཡིན་སྙམ་དུ་ལག་ལེན་སྐྱོང་ན། ངའི་ལག་ལེན་དེ་འདི་ལྟ་བུ་ཞིག་ཡིན་ཏེ་དགོངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཞེས་ལག་ལེན་གྱི་སྒྲ་ལ་བརྟེན་ནས། རང་གཞན་ཐམས་ཅད་རྒྱལ་སྲས་ལག་ལེན་ལ་འཇུག་པའི་ཕྱིར་རྒྱལ་སྲས་ལག་ལེན་མཛད། བརྩམས་ཟིན་ནས་ཞུ་དག་ལ་ཁང་ཐོག་བྱོན་ཏེ་མདུན་ན་བཞག་ཡོད་པའི་དུས། རླུང་བོ་ཆེན་པོ་ཞིག་བྱུང་ནས་ཁྱེར་སོང་བས་ཤོག་བུ་གཅིག་ཀྱང་བསྡུ་རྒྱུ་མ་རྙེད། དེ་ནས་ཡང་བློ་ལ་གསལ་འདུག་པས་ལྡབ་ནས་འབྲི་དགོས་བྱུང་སྟེ། ད་ཕྱོགས་ཐམས་ཅད་དུ་དར་བ་འདིའི་རྟེན་འབྲེལ་ཡིན་པ་འདྲ་གསུངས་ཏེ། དེ་ནི་རྒྱལ་སྲས་བདག་ཉིད་ཆེན་པོ་འདི་ཐུགས་བསྐྱེད་ཤིན་ཏུ་བཟང་བས་རིས་སུ་མ་ཆད་པའི་ཆོས་བྱེད་ཐམས་ཅད་རྒྱལ་སྲས་རིན་པོ་ཆེ་འདིའི་གསུང་ལ་དད་ཅིང་མོས་པར་བྱེད་ཅིང་། ལྷག་པར་རྒྱལ་སྲས་ལག་ལེན་འདི་ཕྱོགས་ཐམས་ཅད་དུ་དར་ཆ་ཆེ་ཞིང་། སུས་མཐོང་ཡང་གུས་པར་ཐལ་མོ་སྦྱོར་ཞིང་། ཇི་བཞིན་ཉམས་སུ་ལེན་པར་མ་ནུས་ཀྱང་། དད་ཅིང་གུས་པ་དང་། སྨོན་པའི་ཡུལ་དུ་བྱེད་པ་ཀུན་ལ། མཐུན་སྣང་དུ་གྲུབ་པ་འདིའོ། དེའི་དུས་སུ། སྙིང་པོ་ཞིག་བྱུང་བ་ལ་གྲྭ་བ་རྣམས་ཀྱིས་ཞལ་ཏ་འཇོག་པར་ཞུ་ཞེས་པས། ངའི་ཁ་ཆེམས་རྒྱལ་སྲས་ལག་ལེན་ཡིན་གསུང་ངོ་། རྒྱལ་སྲས་བདག་ཉིད་ཆེན་པོ་འདི་རྒྱལ་བའི་དམ་ཆོས་མ་ལུས་འཛིན་པའི་སྨོན་ལམ་རླབས་པོ་ཆེའི་མཐུ་གྲུབ་སྟེ། བྱང་ཆུབ་སེམས་དཔའ་གཞོན་ནུ་ནོར་བཟང་གིས་དགེ་བའི་བཤེས་གཉེན་101་བསྟེན་པའི་ཚུལ་ལྟར། བྱང་ཆུབ་སེམས་དཔའ་ཆེན་པོ་འདིས་ཀྱང་དགེ་བའི་བཤེས་གཉེན་བཅུ་ཕྲག་བཞི་དང་། འགྲན་གྱི་དོ་ཟླ་བྲལ་བའི་ཡོངས་འཛིན་རིན་ཆེན་རྣམ་གཉིས་བསྟེན་ཏེ། དེའང་ཐོག་མར་ཤེས་བྱ་རྒྱ་ཆེན་བསམ་པའི་བཤེས་གཉེན་བཅུ་ཕྲག་གཅིག་ནི་འདི་ལྟར། དགུང་ལོ་10་བཞེས་པའི་དུས་སུ། འཇམ་དབྱངས་འཁོན་སྟོན་ལ་སེམས་བསྐྱེད། ཕར་ཚུར་གཉིས་མངོན་པ། གཤིན་རྗེའི་གཤེད་དགྲ་ནག་གི་མངོན་རྟོགས། ཡུམ་སྒྲུབ། མི་འཁྲུགས་པའི་སྒོམ་བཟླས་རྣམས་གསན། བླ་མ་ཀུན་དགའ་བ་ལ་མངོན་པ་ཀུན་ལས་བཏུས་ལ་སོགས་པ་བྱམས་པ་དང་འབྲེལ་བའི་ཆོས་སྐོར་རྣམས་གསན། འཇལ་རོང་བ་འཇམ་དབྱངས་ཉི་མ་རྒྱལ་མཚན་ལ་ཚད་མ་རྣམ་ངེས་གསན། ས་སྐྱའི་མཁས་པ་ཆེན་པོ་བླ་མ་གཞོན་རྒྱལ་བ་ལ་སྡེ་བདུན་འགྲེལ་བ་འགྲེལ་བཤད་དང་བཅས་པ་གསན། བླ་མ་བཀྲ་ཤིས་མགོན་ལ་མངོན་པ་ཀུན་ལས་བཏུས་གསན། སློབ་དཔོན་ཤཱཀྱ་བྱང་ཆུབ་ལ་ཕར་ཕྱིན་མཛད། ཁྲོམ་ཕུར་ཚད་མའི་སྐྱེས་བུ་བསོད་ནམས་མགོན་ལ་ཡུམ་རྒྱས་པ། བརྒྱད་སྟོང་པ། བརྒྱད་སྟོང་འགྲེལ་ཆེན་སོགས་གསན། འཇམ་དབྱངས་ཉག་གཅིག་ལ་ཉི་ཁྲི། ཁྲི་བརྒྱད་སྟོང་པ། ཤེས་རབ་སྣ་ཚོགས། ཤེས་རབ་ཁྲི་པ། ཉི་ཁྲི་ལས་མང་། ཉི་ཁྲི་སྣང་བ། ལས་རྒྱལ་མ། ས་སྡེའི་བརྡ་རྣམས་གསན། དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ལ་ས་སྡེ་ལྔ། ཐེག་བསྡུས་སྐོར་གསུམ། མངོན་པ་ཀུན་ལས་བཏུས། ཐུབ་པ་དགོངས་རྒྱན། རྣམ་བཤད་རིགས་པ། ལས་སྒྲུབ་པའི་རབ་ཏུ་བྱེད་པ། རྟེན་འབྲེལ་མདོ་འགྲེལ། དབུ་མ་སྒོམ་རིམ་སོགས་དབུ་མའི་སྐོར། དུས་འཁོར་རྒྱུད་འགྲེལ། གསང་འདུས་ཀྱི་སྒྲུབ་ཐབས། བརྒྱད་སྟོང་དོན་བསྡུ། དེའི་འགྲེལ་བ། བྱང་ཆུབ་གཞུང་ལམ། ཕུང་པོ་ལྔའི་རབ་བྱེད། 11་ཞལ་གྱི་གཟུངས། བསྡུས་པའི་འགྲེལ་བ་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ་རྣམས་གསན། གོ་ཤྲི་རིན་ཆེན་སེང་གེ་ལ་མངོན་པ་ཀུན་ལས་བཏུས་གསན་ནོ། ཤིན་ཏུ་བཀའ་དྲིན་ཆེ་བའི་བཤེས་གཉེན་བཅུ་ཕྲག་གཅིག་ལ་བསྟེན་ཚུལ་ནི། དགུང་ལོ་5་བའི་དུས་སུ་ཟམ་ལུང་བའི་གདུང་རྒྱུད་སངས་རྒྱས་དབོན་ལ། བདེ་མཆོག་དྲིལ་བུ་པའི་དབང་ཞུས་པས། དབང་བཞིའི་དོན་ངོ་འཕྲོད་པ་བྱུང་ཞེས་གྲག་གོ། ཟམ་ལུང་རིན་ཆེན་དཔལ་འབར་བ་དང་མཁན་པོ་རིན་ཆེན་དཔལ་བཟང་གཉིས་ལ་སོ་སོའི་ཐར་པའི་སྡོམ་པ་སྟེ་བསླབ་བྱ་དང་བཅས་པ་གསན། བླ་མ་མདོ་སྡེ་དཔལ་བ་ལ་རྣམ་རྒྱལ་སྒྲུབ་ཐབས་དེའི་གཟུངས། སྒྲོལ་མ་མཎྜལ་བཞི་པ། སྒྲོལ་མ་21་གི་ལས་ཚོགས་སྒྲུབ་ཐབས་དང་བཅས་པ། གཤིན་རྗེ་གཤེད་དྲག་པོའི་རྗེས་གནང་། བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱིས་མཛད་པའི་གཏོར་མ་བརྒྱ་རྩ། གཟེར་ལྔའི་གདམས་པ། བློ་སྦྱོང་རྣམ་དག་གཙུག་ནོར་སོགས་གསན། བླ་མ་ནུར་བ་ཆོས་འཕགས་རྒྱལ་མཚན་ལ་ཡོ་གའི་སྐོར་གྱི་དབང་བཀའ། བཤད་བཀའ། མན་ངག་གི་བཀའ་ཐམས་ཅད་རྫོགས་པ་དང་། ཟབ་ཆོས་སྣ་ཚོགས་གསན། བྱང་སེམས་རིན་ཆེན་མགོན་ལ་བདེ་མཆོག་སྒྲོལ་མ་འཁོར་ཆེན། དགྱེས་རྡོར། དགྲ་ནག། ཚེ་དཔག་མེད། ཀུན་རིག་རྣམས་ཀྱི་དབང་། ཐུབ་པ་དགོངས་རྒྱན། ཐེག་བསྡུས་སྐོར་གསུམ། བྱམས་ཆོས་ལྔ་རྩ་འགྲེལ། ཉི་ཤུ་པ། སུམ་ཅུ་པ། སེམས་བསྐྱེད་ལན་དྲུག། རྣམ་རྒྱལ་གྱི་རྗེས་གནང་། མགོན་པོ་ལྕམ་དྲལ་གྱི་རྗེས་གནང་ལས་ཚོགས་དང་བཅས་པ། ཨ་ཕྱི་མའི་གཏོར་དབང་། གཏོར་ཆོག་སོགས་གསན། བླ་མ་ར་ས་བ་རིན་ཆེན་གླིང་པ་ལ་འཇམ་དབྱངས་ཨ་ར་པ་ཙ་ནའི་སྒྲུབ་ཐབས་ཞུས་ནས་ཉམས་ལེན་བྱས་པས་དོན་དཔྱོད་ཀྱི་ཤེས་རབ་ཆེན་པོར་སོང་། ཁོང་རང་གི་ཐུགས་ལ་ ཉི་ཁྲི་ཟིན་པ་བྱུང་ཡོད་པར་འདུག་གསུངས། མཁན་ཆེན་ཆོས་རྒྱལ་བ་དཔལ་བཟང་པོ་ལ་སྙིང་པོ་དོན་གསུམ། སེམས་ཉིད་ངལ་གསོ་སོགས་ཁྲོམ་ཕུ་བའི་མན་ངག་བརྒྱ་རྩའི་ཁྲིད་རྣམས་གསན། བླ་མ་རི་བ་དཔལ་ཤེས་ལ་ཞྭ་མ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོ་སྟོད་སྐོར། ནཱ་རོ་ཆོས་དྲུག་ལྷན་ཅིག་སྐྱེས་སྦྱོར་སོགས་གསན། ཀུན་སྤངས་ནམ་མཁའ་གྲགས་ལ་བདེ་མཆོག་གི་དབང་ལན་གཉིས། དཔའ་བོས་མཛད་པའི་སྐྱེས་རབས་བསླབ་བཏུས་མདོར་བསྡུས་ཕྱག་རྒྱ་ཆེན་པོ་གངྒཱ་མ་སོགས་གསན། བླ་མ་འདི་ལ་མ་འོངས་པའི་མངོན་པར་མཁྱེན་པ་མངའ་སྟེ། གཟིམ་ཁང་ཆོས་རྫོང་བརྩིགས་པའི་བཀོད་པའི་ཞལ་ཏ་ཨ་ར་པ་རྣམས་ལ་མཛད་པའི་རྩ་ན་སེམས་དཔའ་ཆེན་པོ་ཡང་བཞུགས་པས། ཉིད་ཀྱི་ཐུགས་དགོངས་ལ་བཙུན་རྒན་བློ་མ་ཁུག་དགོངས་ཡོང་ཆེད་དེ། ཁང་བ་འདི་དབུས་སུ་སྤྱོད་མི་ཤེས་སོའང་གསུངས་ཤིང་། མཁར་ལས་གྲུབ་ནས་དགུན་གཅིག་བཞུགས་པ་དང་སྙིང་སྟེ། སེམས་དཔའ་ཆེན་པོ་གདན་དྲངས་ནས་ངའི་ཚིག་བཞི་བོ་འདི་ཉིད་ཀྱིས་སྒྲུབས་ཤིག་གསུངས་ཏེ། ང་མ་ཤི་བར་རྩར་བཞུགས་གསུང་བ་དང་། ང་ཤི་ནས་ཞེ་དགུའི་བར་ལ་ཆོ་ག་རེ་གྱིས་གསུང་བ་དང་། གཟིམ་ཁང་འདི་དང་བཞེས་ནས་རྒྱལ་སྟོན་གཅིག་འབུལ་བས་བཞེས་གསུང་བ་ལ། བཞེས་ལམ་གཅིག་བཞེས་ནས་ཁོ་རང་གི་དུས་མཆོད་ལ་ཕུལ། གཞན་རྣམས་གསུང་བཞིན་དུ་བསྒྲུབས་ཏེ་སེམས་དཔའ་ཆེན་པོའི་ཞལ་ནས། ཁང་བ་འདི་གྲུབ་ནས་ཁོང་བས་དགུན་གཅིག་ལས་མ་བཞུགས། འོ་སྐོལ་གྱིས་ལོ་30་གྲངས་ཤིག་བས་བསྐྱལ་འདུག་དེ་དུས་མ་འོངས་པའི་མངོན་པར་མཁྱེན་པ་གསུང་བར་གདའ་གསུང་ངོ་། ཟབ་ཆོས་སྣ་ཚོགས་ཞུས་པའི་བཤེས་གཉེན་བཅུ་ཕྲག་གཅིག་ནི་འདི་ལྟར། བླ་ཆེན་ཀུན་བློ་ལ་སེམས་བསྐྱེད། རྒྱལ་སྲས་ལམ་བཟང་། བྱང་ཆུབ་སེམས་དཔའི་སྤྱོད་འཇུག་སོགས་གསན། འཇིམ་པའི་བླ་མ་ཡོན་ཏན་རྒྱ་མཚོ་ལ་འཁོར་ཆེན་དང་སྒྲོལ་མའི་རྒྱ་གཞུང་། དོན་ཞགས་ཀྱི་སྐོར་རྣམས་གསན། དེའི་སྐུ་མཆེད་བླ་མ་རྡོ་རྗེ་དཔལ་ལ་གཟེར་ལྔའི་བྱིན་རླབས། བཤེས་སྤྲིང་སོགས་གསན། བླ་མ་རིན་ཡེ་བ་ལ་འཇུག་པ་སེམས་བསྐྱེད། བྱམས་ཆོས་ལྔ་རྩ་འགྲེལ། ཡང་དགོན་པའི་རི་ཆོས་སྐོར་གསུམ། དཔེ་ཆའི་རིན་སྤུངས། མན་ངག་རིན་སྤུངས་སོགས་གསན། འཇམ་དཔལ་དབྱངས་དོན་ཡོད་པ་ལ་སྒྲོལ་མ་དང་། བདེ་ཆེན་རལ་གཅིག་གི་དབང་། སེམས་བསྐྱེད། ས་སྐྱ་པའི་བླ་མའི་རྣལ་འབྱོར་ཐུན་མོང་མ་ཡིན་པ། དབུ་མ་ཆེན་པོའི་ཁྲིད་རྣམས་གསན། མཁན་ཆེན་བུ་སྟོན་པ་ལ་བདེ་མཆོག་གསང་འདུས། དཔལ་མཆོག་རྡོར་སེམས་རྣམས་ཀྱི་དབང་། ནག་པོ་པའི་སྒྲུབ་ཐབས་ཀྱི་ཊཱི་ཀ། ལས་མཆོག་གི་ཊཱི་ཀ་རྣམས་གསན། ཆོས་རྗེ་བསོད་ནམས་རྒྱལ་མཚན་པ་ལ་སེམས་བསྐྱེད། སྒྲོལ་མའི་དབང་། དྲིལ་བུ་པ་སྐོར་གསུམ་གྱི་དབང་། བདེ་མཆོག་མཆོད་ཕྲེང་། བདེ་མཆོག་སྡོམ་འབྱུང་གི་འགྲེལ་བ། སུམ་པ་ལོ་ཙཱ་བའི་སྙན་བརྒྱུད། རྣམ་རྒྱལ་གྱི་བསྟོད་པ། ཙནྡྲ་གོ་མིས་མཛད་པ་རྣམས་གསན། ཨ་རིའི་བླ་མ་བསོད་ནམས་ལྷུན་གྲུབ་ལ་གཤིན་རྗེའི་གཤེད། དགྲ་ནག་གི་དབང་རྒྱུད་མན་ངག་བཅས་པ་གསན། བླ་མ་བློ་བཟང་བ་ལ་གླང་རི་ཐང་པའི་བློ་སྦྱོང་ཚིག་རྐང་བརྒྱད་མ་གསན། སྤྱི་བོ་ལྷས་པའི་མཁན་པོ་ཤེར་རྒྱལ་གྲུབ་བཟང་ལ། ཐུགས་རྗེ་ཆེན་པོ་སྐྱེར་སྒང་བའི་སྒྲུབ་ཐབས་ལས་ཚོགས་དང་བཅས་པ་གསན་ནོ། དག་སྣང་རྒྱ་ཆེན་སྦྱང་བའི་བཤེས་གཉེན་བཅུ་ཕྲག་གཅིག་ནི། ཏི་ཤྲི་ཀུན་དགའ་རྒྱལ་མཚན། བླ་མ་མཁས་བཙུན་ཆེན་པོ། བླ་ཆེན་བསོད་བློ། བླ་མ་ཤར་བ་ཀུན་གསོལ། བླ་མ་ཤེས་རབ་རྒྱལ་མཚན། དྲང་བོ་ལུང་གི་མཁན་པོ་ཐུགས་རྗེ་ཤེས་རབ། སློབ་དཔོན་དཔལ་གྱི། མཁན་པོ་བསོད་ནམས་སེང་གེ། བླ་མ་རྒྱལ་པོ་དཔལ། བླ་མ་ནམ་མཁའ་སངས་རྒྱས་རྣམས་ལ་ཡང་ཆོས་འབྲེལ་རེ་ཡོད་གསུངས། འགྲན་གྱི་དོ་ཟླ་མེད་པའི་ཡོངས་འཛིན་རིན་ཆེན་གཉིས་ནི་འདི་ལྟར། བསྟན་འཛིན་ཐམས་ཅད་ཀྱི་གཙུག་རྒྱན། ཕན་བདེ་ཐམས་ཅད་ཀྱི་འབྱུང་གནས། གནས་བརྟན་ཆེན་པོའི་སྤྲུལ་བ། དག་པའི་ས་ལ་གནས་པའི་སེམས་དཔའ་ཆེན་པོ། མཁན་ཆེན་བསོད་ནམས་གྲགས་པ་ལ། མདོ་རྒྱུད་ཐམས་ཅད་ཀྱི་སྙིང་པོ། མན་ངག་ཐམས་ཅད་ཀྱི་ཉིང་ཁུ། རྒྱལ་བ་ཐམས་ཅད་ཀྱི་སྤྱི་ལམ། ཐེག་པ་ཆེན་པོའི་བློ་སྦྱོང་བྱས་པའི་དུས་སུ། སྐྱེ་བ་དཔག་ཏུ་མེད་པའི་གོང་རོལ་ནས། དཔོན་སློབ་ཀྱི་འབྲེལ་བ་ཡོད་པའི་རྟེན་འབྲེལ་གྱིས། བྱང་ཆུབ་ཀྱི་སེམས་གཉིས་ནི། དབྱར་གྱི་ཆུ་ཀླུང་ཆེན་པོའི་རྒྱུན་བཞིན་དུ་འཕེལ་ཞིང་རྒྱས། སྟོང་པ་ཉིད་དང་སྙིང་རྗེ་ཆེན་པོའི་རྦ་ཀློང་ཆེན་པོ་འཁྲུགས་ནས། དོན་གཉིས་ལྷུན་གྲུབ་ཀྱི་རྒྱ་མཚོ་ཆེན་པོར་ཕྱིན་ཏེ། རྒྱལ་སྲས་བདག་ཉིད་ཆེན་པོ་འདིས་ལམ་མ་ནོར་བར་སྟོན་པའི་བླ་མ་ལ་ཡིད་བཞིན་གྱི་ནོར་བུ་དང་སངས་རྒྱས་དངོས་ཀྱི་མོས་གུས་བཅོས་མ་མིན་པ་ཐོབ་སྟེ། མཁན་ཆེན་རིན་པོ་ཆེ་དང་མཇལ་ཙ་ན་གནས་བརྟན་ཆེན་པོ་ཞིག་དང་མཇལ་བའི་སྣང་བ་ཡོང་གིན་འདུག་གསུངས། ཇོ་བོ་རྗེས་བླ་མ་གསེར་གླིང་བའི་མཚན་བརྗོད་པའི་ཚེ། ཕྱག་ཐལ་མོ་སྦྱར་སྤྱན་ཆབ་འདོན་པ་བཞིན་དུ། མཁན་ཆེན་རིན་པོ་ཆེའི་མཚན་བརྗོད་པ་ན་ཕྱག་ཐལ་མོ་སྦྱར་སྤྱན་ཆབ་གཉིས་མཛད་ནས། ངའི་བླ་མ་དེའི་ཐུགས་རྗེ་དེ་ལྟ་བུ་གཞན་ལ་རང་མེད་གསུངས་ནས་གཙུག་གི་ནོར་ལྟར་འཛིན་ནོ། གཞན་ཡང་བྱང་སེམས་བསོད་ནམས་གྲགས་པ་ལ་སྐྱིད་སྡུག་ལམ་ཁྱེར། དོན་ཞགས་ཀྱི་སྐོར། སྨན་བླའི་རྗེས་གནང་དང་མདོ་མཆོག་འདུལ་བ་མདོ་རྩ། རི་ཁྲོད་ལོ་མ་གྱོན་མ་དང་འོད་ཟེར་ཅན་གྱི་གསུང་། ཇོ་བོ་རྗེས་མཛད་པའི་སེམས་བསྐྱེད་ཆོ་ག་ཛེ་ཏཱ་རིས་མཛད་པ་ལ་སོགས་པའི་ཆོས་སྐྱོང་བརྒྱ་རྩ། རིག་གཏད་སོགས། སྐྱེར་སྒང་བའི་ཆོས་སྐོར་རྣམས་ཞོར་ཉན་མཛད་དོ། དང་པོར་རིག་པའི་གནས་ལྔ་ལ་མཁས་པར་སྦྱོང་ཞིང་། བར་དུ་རྣམ་པ་ཐམས་ཅད་པའི་མཆོག་དང་ལྡན་པའི་སྟོང་པ་ཉིད་དང་། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་གཉིས་ལ་གོམས་པར་བྱས་པས། མཆོག་གི་དངོས་གྲུབ་བརྙེས་ནས། འགྲོ་བའི་དོན་རྒྱུན་ཆད་མེད་པར་མཛད་པ། རྡོ་རྗེ་འཆང་ཆེན་པོའི་ངོ་བོར་གྱུར་པ་རིན་པོ་ཆེ་ཤེས་རབ་འབུམ་པ་ལ། དུས་འཁོར་གྱི་དབང་དང་སྦྱོར་བ་ཡན་ལག་དྲུག་གི་ཁྲིད་སོགས་སྔགས་ཀྱི་ཟབ་ཆོས་མང་དུ་གསན་ཞིང་། ལྷག་པར་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་དམ་གྱི་མཐིལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཞུ་བར་མཛད་པས་དད་གུས་བླ་ལྷག་ཏུ་མཛད་ཅིང་། ཐུགས་རྗེ་ཆེན་པོ་ཐུགས་རྒྱུད་ལ་འཁྲུངས་ངེས་ཞེས་པ་ནི། རིན་པོ་ཆེ་ཤེས་རབ་འབུམ་པ་དེ་ཡིན་གསུངས་ནས། ཕྱག་ཐུགས་ཀར་ཐལ་མོ་སྦྱར་ནས་སྤྱན་ཆབ་ཉིད་མཛད་དོ། ཡང་རིན་པོ་ཆེ་ཤེས་རབ་འབུམ་པས། རྒྱལ་སྲས་བདག་ཉིད་ཆེན་པོ་འདི་ལ། དུས་ལན་གཅིག་ཁྱེད་ཀྱིས་ཤོག་གསུངས་ཏེ། སྙན་ནས་སྙན་དུ་བརྒྱུད། ཐུགས་ནས་ཐུགས་སུ་བརྒྱུད། གྲུབ་ཐོབ་ཀྱི་ཟམ་མ་ཆད། བྱིན་རླབས་ཀྱི་ན་བུན་མ་ཡལ་བ། སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་བར་ནུས་ཤིང་། རབ་ཚེ་འདི། འབྲིང་བར་དོ། ཐ་མ་ཡང་སྐྱེ་བ་བདུན་ནམ་16་ན་འཚང་རྒྱ་བའི་གདམས་ངག་མཁའ་འགྲོའི་ཁ་རླངས་ཐིག་ལེ་བས། ཁྱེད་ཐུགས་རྗེ་ཆེན་པོའི་དམར་ཁྲིད་དང་། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར། རྟེན་འབྲེལ་སྙིང་པོ་རྣམས་ཀྱི་ཁྲིད། དབང་མདོར་བསྟན། སྨྱུང་གནས་ཀྱི་སྐོར་རྣམས་གནང་སྟེ། འགྲོ་དོན་རྒྱ་ཆེན་པོ་འབྱུང་བའི་རྟེན་འབྲེལ་བསྒྲིགས་པར་མཛད་དོ། དེ་ནས་རྒྱལ་སྲས་བདག་ཉིད་ཆེན་པོ་འདིས་མཛོད་ལས། ཚིག་ནི་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཞེས་གསུངས་པ་ལྟར། མདོ་སྔགས་ཡོངས་སུ་རྫོགས་པའི་ལམ་གྱི་གནད་ཀུན་ལ་ཐོས་བསམ་གྱིས་སྒྲོ་འདོགས་ཆོད་པར་མཛད་ནས། སྔོན་བྱོན་དམ་པའི་རྣམ་ཐར་ལྟར་དབེན་པའི་གནས་སུ་སྒྲུབ་པ་རྩེ་གཅིག་ཏུ་མཛད་བཞེད་ནས། བོ་དོང་ཨེ་ཏཱ་རེའི་གདན་ས་སེམས་དཔའ་ཆེན་པོ་རང་གི་བུ་སློབ་སློབ་དཔོན་རྒྱལ་མཚན་སེང་གེ་ལ་གཏད་ནས་བཤད་ཉན་མཛད་ཀྱིན་ཡོད་པའི་སྐབས་སུ། འཇམ་དཔལ་དབྱངས་དོན་ཡོད་རྒྱལ་མཚན་སྐུ་མཆེད་ཡུམ་དང་བཅས་པ་རྣམས་ཀྱིས། ཨེ་ཆོས་དཔོན་མཛད་པར་ཞུ་བ་གསོལ་བས། ངས་ཆོས་དཔོན་བཙལ་ཡོང་གི་གསུངས་ནས་ས་སྐྱར་བྱོན་ཏེ། དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ལ་ཨེ་ཆོས་དཔོན་ལ་འབྱོན་པར་ཞུ་བ་ཕུལ་བས། དཔང་ལོའི་ཞལ་ནས། གུ་རུ་ཐོགས་མེད། མཁས་པའི་གཏམ་ལ་སྙན། ངའི་བླ་མ་གཡག་སྡེ་བ་སེང་གེ་རྒྱལ་མཚན་གྱིས་ཀྱང་མ་ཐོབ་པའི་གདན་ས་ཡིན། སང་རང་འགྲོ་གསུངས་ནས་མཉེས།